སེམས་དང་སྲོག་ལྟེ་གནས་ཁང་འདི་ཕྱི་ལོ་1985ཙམ་ལ་འགོ་བཙུགས་བྱས་ད་ལྟ་བར་དུ་ད་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཀྱི་ཐོག་ནས་འཛམ་བུ་གླིང་ནང་གི་ཚན་རིག་གྲགས་ཅན་དང་འདི་འདྲ་ཡིན་པ་ད་འཛམ་གླིང་སྤྱིའི་བདེ་སྡུག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ཚོགས་པ་འདི་བཙུགས་གནང་བ་ཅིག་འདུག་རེད་ཤག་ཚོགས་པ་འདིའི་ད་ལས་དོན་གཙོ་བོ་ཅིག་ད་ལྟ་བར་དུ་ཕྱི་ལོགས་ལ་ཡང་ངོས་འཛིན་བྱེད་ཡག་དང་མཐོང་ཡག་གཙོ་བོ་དེ་ད་འདས་པའི་ལོ་30འི་རིང་ག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་དེང་དུས་ཀྱི་ཚན་རིག་པ་ད་གཞིས་ཡུལ་འདྲ་མིན་གྱི་ཚན་རིག་པ་དེ་འདྲ་མང་པོ་མཉམ་པོ་ཨ་ནི་སེམས་དང་སྲོག་གི་ཚོགས་འདུ་ཐེངས་30ཙམ་ཚོགས་གནང་གྲུབ་པ་རེད། ཡིན་དུས་ཙམ་པ་ད་ཚོགས་འདུ་འདི་ཐོག་མ་ག་རེ་ཟེར་དགོས་རེད། ད་ཚོགས་པ་འདི་སེམས་དང་སྲོག་གི་ལྟེ་གནས་ཟེར་ཚོགས་པ་འདི་ཐོག་མར་ག་འདྲས་བྱུང་བ་རེད། ཚོགས་པ་འདིའི་དམིགས་ཡུལ་ག་རེ་རེད། ཚོགས་པ་འདི་གི་ལས་དོན་ག་རེ་སྤེལ་གྱི་ཡོད་རེད། འདི་འདྲའི་ཐོག་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དབྱིན་ཇིའི་གསུང་སྒྱུར་ཞབས་ཞུ་བ་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སེམས་དང་སྲོག་ལྟེ་གནས་ཁང་ལོ་མང་པོའི་རིང་ལ་ཡ་ཕྱག་ལས་གནང་བ་མ་ཟད། ད་ལྟ་ཨ་ནི་སེམས་དང་སྲོག་ལྟེ་གནས་ཁང་ཚོགས་པ་འདིའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དུ་གནང་བཞིན་ཡོད་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། དགེ་བཤེས་ལགས། དེ་སེམས་དང་སྲོག་གི་ད་ཚོགས་པ་འདི་མི་གཙོ་འཛིན་ཟེར་དགོས་རེད། ཐུན་མོང་མ་ཡིན་པ་དེ་ད་སྐྱབས་མགོན་རིན་པོ་ཆེ་གནང་བཞུགས་ཡོད་རེད། ཡིན་དུས་ཙམ་པ་ད་སྐྱབས་མགོན་རིན་པོ་ཆེ་གི་མི་སྤྱི་བཏང་མཚན་ཡོད་པའི་ཚོགས་པ་དེ་འདྲ་ཁ་ཤས་འདུག་སྟེ། ཡིན་པ་ཡིན་ནའི་ད་སེམས་དང་སྲོག་གི་ཚོགས་འདུ་འདིའི་ཐོག་ལ་ཡ་ག་རེ་ཟེར་ཚོགས་པ་འདིའི་ཐོག་ལ་ཡ་ཐུགས་སྣང་ག་ཚོད་གནང་གི་ཡོད་མེད་འདི་ཚོགས་འདུ་སྐུ་མདུན་ལྷན་རྒྱས་ཚོགས་འདུ་དབུ་བཞུགས་ཀྱི་ཐོག་ནས་ཞུས་ནས་ག་འདྲ་ཐེངས་མ་30ཚོགས་པ་འདི་ནས་བསྟན་གྱི་འདུག་ག་འདྲས་བྱུང་བ་རེད་ཚོགས་པ་དེ། ད་དེ་ཐོག་མར་མ་གཞི་སྐྱབས་མགོན་རིན་པོ་ཆེ་ཚན་རིག་པ་མཉམ་པོ་བཀའ་མོལ་གནང་ཡ་དང་བགྲོ་གླེང་གནང་ཡ་དེ་སྐུ་སྒེར་གྱི་ཆ་ནས་ག་འདྲ་ཅིག་ཐུགས་དབྱིངས་ཡོད་པ་ཅིག་དང་། ཨ་ནི་མ་གཞི་སྐྱབས་མགོན་རིན་པོ་ཆེ་མཛད་རྣམ་མཇལ་མྱོང་མཁན་ཚོ་ཧ་གོ་གི་རེད། དགུང་ལོ་ཆུང་ཆུང་སྐབས་ནས་འཕྲུལ་ཆས་རིགས་ལ་ཡ་ཐུགས་སྣང་ཡོད་པ་དང་། ཨ་ནི་ཅིག་རྒྱུ་དང་འབྲས་བུའི་འབྲེལ་བ་ཐོག་ནས་འཕྲུལ་ཆས་གཡོ་སྒྱུ་དེ་གས་དེ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་ཡོང་གི་ཡོད་མ་དེ་འདྲ་ལ་ཡ་ཐུགས་སྣང་ཤུགས་ཆེན་པོ་ཡོད་པ་ཅིག་དེ་བྱས་བྱས་ག་འདྲ་བཙན་བྱོལ་ཕེབས་པའི་གཞུག་གུ་ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་གི་གོ་སྐབས་ཅིག་བསྩལ་གནང་བྱས། ད་ཐོག་མར་ད་ལྟ་སེམས་དང་སྲོག་གི་ཚོགས་པ་མ་བཙུགས་གོང་ནས་ཚན་རིག་པ་འགའ་ཤས་ད་ལྟ་སྙན་གྲགས་ཅན་གྱི་ཌེ་ཝིད་བོམ་ད་ལྟ་དངོས་ཁམས་རིག་པའི་མཁས་པ་རེད། འཇར་མན་གྱི་སྲིད་འཛིན་ཟུར་པའི་སྐུ་མཆེད་ད་ལྟ་ཧྥོན་ཝའི་ཙི་ཀར་ཀོན་ཊམ་རིག་པ་མཁས་པ་རེད། དེ་ཚོ་མཉམ་པོ་བགྲོ་གླེང་གནང་པ་རེད། དེ་ཡིན་ནའི་ད་ག་ལྟར་83དེ་བ་གཡས་གཡོན་དེ་བ་ཕྱིན་པ་ཡོད། དེ་དུས་ད་ལྟ་ཆི་ལི་ཡིན་བསྡད་པ་པེ་རི་སི་ལ་ཡོད་དེ་ནས་ད་ཀླད་རྩ་རིག་པའི་ཚན་རིག་པ་སྙན་གྲགས་ཆེན་པོ་ཅིག་ཡོད་རེད། ཧྥ་རན་སིས་ཀོ་ཝ་རེ་ལ། ཁོ་རང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་བཅར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚན་རིག་པ་ལ་ཡ་ག་འདྲ་བཀའ་མོལ་གནང་ཡས་ཀྱི་ཐུགས་དབྱིངས་ཆེན་པོ་ཡོད་པ་དེ་ངས་ངོས་འཛིན་ཡག་པོ་བརྒྱུད་ཡོད། དེ་ད་ད་ལྟ་ཅིག་སྒྲིག་འཛུགས་རང་ཅིག་གི་ཐོག་ནས་ཨ་ནི་མུ་མཐུད་ནས་ག་འདྲ་རྒྱུན་བསྐྱངས་བྱས་བཀའ་མོལ་གནང་ཡས་ཀྱི་ཐུགས་འདོད་ཡོད་ན་མེད་ན་དེ་སྙན་སེང་ཞུས་བྱས་སྐྱབས་མགོན་རིན་པོ་ཆེ་ལམ་སང་དེ་ལྟར་ཡིན་དང་ཡིན་འདྲའི་གོ་སྐབས་བྱུང་ན་ཡག་པོ་ཞུ་གི་འདུག་ཨ་ནི་ང་ཚོ་ཅིག་སྒྲིག་འཛུགས་ཅིག་བཙུགས་གནང་འདུག་དེ་ཐོག་མར་ག་འདྲ་ཚོགས་པ་བཙུགས་མཁན་དེ་སྐྱབས་མགོན་རིན་པོ་ཆེ་བྱས། ཧྥ་རན་སིས་ཀོ་ཝ་རེ་ལ་ད་འདི་ཚན་རིག་པ་དེ་བྱས་ཤག་འགྲོ་མཁན་དེ། ད་དེའི་སྒང་ལ་ད་ཡང་དེ་ལས་དོན་དེའི་རིགས་དེ་ལ་ཡང་ཅིག་སྤྱི་བཏང་ཙམ་དུ་འཛིན་སྐྱོང་གི་ལས་ཀའི་ཐོག་ལ་རྒྱུས་ཡོད་མཁན་ཅིག་མེད་ན་ཡང་བླ་མ་དང་མཁས་པ་རྐྱང་རྐྱང་གིས་ཡོང་ཡ་ཅིག་མེད་དུས་སྒང་ལ་དེ་ད་འདི་ཨ་རིའི་མི་ཨེ་ཌམ་ཨེང་གལ་ད་འདི་ཁོ་རང་བཞུགས་ཡོད་རེད། ཁོ་རང་ཚོ་གསུམ་ག་འདྲ་ལྷན་རྒྱས་ཀྱི་ཐོག་ནས་ཚོགས་པ་དེ་བཙུགས་བྱས་85ལ་བཙུགས་གནང་བ་རེད། ཐུགས་རྗེ་ལགས། ད་ལྟ་སེམས་དང་སྲོག་ལྟེ་གནས་ཁང་གི་དམིགས་ཡུལ་དྲ་རྒྱ་ལ་ཉར་འདུག་སྐད་ཆ་བ་དང་། ཨ་ནི་དེང་དུས་ཚན་རིག་དང་། ཨ་ནི་ཅིག་དཔྱད་སྒོམ། ད་དཔྱད་སྒོམ་གྱི་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འཛམ་གླིང་གི་མིའི་དཀའ་ངལ་སེལ་ཡ་ཆེད་དུ་ཡིན་གསུངས་ཤག་འདི་གཉིས་གཉིས་ཟུང་དུ་འབྲེལ་བའི་ཐོག་ནས་དཀའ་ངལ་སེལ་ཐབས་ག་འདྲས་རེད། ཨ་ནི་ཐུན་མོང་མ་ཡིན་པའི་དཀའ་ངལ་སེལ་ཡ་ལ་འདི་གཉིས་གཉིས་ཟུང་འབྲེལ་གྱི་ཐོག་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད། ད་གང་ལྟར་ནུབ་ཕྱོགས་ལ་ཡ་ད་ཚན་རིག་སྤྱི་བཏང་མ་གཞི་ནུབ་ཕྱོགས་སྤྱི་ཚོགས་ནས་དར་བ་རེད། གང་ལྟར་ནུབ་ཕྱོགས་ལ་ཡ་ཚན་རིག་གི་ཐོག་ནས་ད་ལོ་བརྒྱ་ཕྲག་ཁ་ཤས་ཤིག་གི་ཐོག་ནས་ཚན་རིག་ཡར་རྒྱས་ཆེན་པོ་ཞེ་པོ་ཕྱིན་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་དུས་རབས་20པའི་ནང་ལ་ཡ་ཀླད་རྩ་རིག་པའི་འགྲོ་སྟངས་ཀྱི་ཐོག་ལ་ཡ་གང་ལྟར་གསར་གཏོད་མང་པོ་བྱུང་བྱས་དེ་བྱུང་ཡོད་རེད། དེ་ཡིན་ནའི་ཅིག་ནུབ་ཕྱོགས་ཀྱི་ཚན་རིག་ལ་ཡ་མ་འདང་པའི་ཆ་ཤས་ཅིག་ག་རེ་ཡོད་རེད་ཟེར་ལབ་ན། བློ་སྦྱངས་བྱས། སོ་སོའི་ཆེད་དུ་གཉེར་ནས་དྲན་པ་བསྟེན་ནས་བློ་སྦྱངས་བྱས་ནས་ཀུན་སློང་བསྟེན་ནས་བློ་སྦྱངས་པའི་གི་ཐབས་ཤེས་དེ་ནུབ་ཕྱོགས་སྤྱི་ཚོགས་ཁོ་རང་ནང་ལོགས་ཡོད་མ་རེད། དེ་སྔ་ཆོས་ལུགས་ལྟ་བའི་ཐོག་ནས་ཡོང་དགོས་ཡ་རེད་དེ། ཆོས་ལུགས་ལྟ་བ་དེ་ནི་མང་ཆེ་དད་པ་གཙོ་བཟུང་གི་ལྟ་བ་ཆགས་བསྡད་ཡོད་རེད། ཨ་ནི་ཚུར་སྣང་ངོས་དེ་ལྟ་གྲུབ་རིག་པའི་ནང་ལོགས་ནས་མང་ཆེ་ཅིག་རྟོག་དཔྱོད་ཀྱི་ཐོག་ནས་ཡིན་འགྲོ་མིན་འགྲོ་ཟེར་རིག་པ་བཏང་ཡ་ཅིག་མ་གཏོགས་ཅིག་རྒྱ་གར་གྱི་ལུང་པ་ནང་ལོགས་ཡ་འཕགས་ཡུལ་གྱི་ད་ག་ནང་པ་ཙམ་མ་རེད། ཕྱི་རོལ་པའི་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་གནང་གི་འདུག་བ། བསམ་གཏན་སྒོམ་ཡས་དང་ཞི་གནས་དང་ལྷག་མཐོང་སྒོམ་ཡས་ཀྱི་རིགས་ཡོད་མཁན་མང་ཆེ་ལ་ཡ་སེམས་ཀྱི་རྣམ་གཞག་ཡ་དོ་སྣང་ཤུགས་ཆེན་པོ་ཡོད་རེད། དེ་བཀའ་གནང་བ་ནང་བཞིན་ལྷག་པར་དུ་ནང་པའི་ནང་ལོགས་ལ་ཡ། ནང་པའི་གཞུང་གི་ནང་ལོགས་ལ་ཡ་གང་ལྟར་ཅིག་གི་བླང་དོར་ལེགས་ཉེས་བཀའ་མོལ་གནང་བ་ཡིན་ན་འདྲ་འདུག་ཐར་པ་ཐམས་ཅད་མཁྱེན་པའི་བཀའ་མོལ་གནང་བ་ཡིན་ན་གང་ལྟར་སྐད་ཆ་བཤད་པ་ཡིན་ན་འདྲ་འདུག་འཇིག་རྟེན་བྱེད་པ་པོའི་དཀོན་མཆོག་མེད་དུས་ག་ལ་ གང་ཟག་བྱེ་བྲག་པ་སོ་སོ་གི་བློ་སྦྱངས་བྱས་བློ་ཡར་རྒྱས་བཏང་བློའི་སྐྱོན་སེལ་བྱས་འགྲོ་ཡ་རེད་མ་གཏོགས་ཐབས་ཤེས་གཞན་དག་ག་གེ་ཡོད་མ་རེད་བ། ད་དེ་མེད་དུས་སྐབས་ལ་དེའི་རྐྱེན་གྱིས་ལོ་2500་བརྒལ་བའི་རིང་ག་ལ་ཡ། ད་དེའི་ཐོག་ལ་ཡ་བརྟག་པ་བྱས་དཔྱད་པ་བྱས་ཉམས་མྱོང་གི་རྣལ་འབྱོར་པའི་ཉམས་མྱོང་མྱོང་བ་ལ་ཚུར་སྦྱར་བྱས་ནང་ཆོས་ཀྱི་གཞུང་ནས་བཤད་བཞག་པའི་དེ་ལ་ཡ་བློ་སྦྱང་ཡས་ཀྱི་ཐབས་ཤེས་ལ་ཡ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ད་ད་ལྟ་གཞི་ནས་ཚན་རིག་པ་ཚོ་ཀླད་པའི་ཐོག་ནས་ཤེས་རྟོགས་དེ་ཆུ་ཚད་མཐོན་པོ་ལེན་དུས་ག་ལ་ད་བློ་སྦྱང་ཡས་ཀྱི་ཐབས་ཤེས་དེ་ཅིག་གཞན་དག་ཅིག་ནས་ལེན་དགོས་ཀྱི་ཡོད་རེད་བ། ད་དེ་ལ་ཡ་ཨ་ནི་ནང་པ་དང་ཟུང་འབྲེལ་བྱས་བྱས་ད་དེའི་ཐོག་ནས་ཨ་ནི་དེང་སང་ཉེ་ཆར་ཆ་བཞག་པ་ཡིན་ན་དཔེར་ན་དྲན་པ་ཉེར་བཞག་བསྟེན་པའི་ཐོག་ནས་སེམས་ཞུམ་པའི་གི་ཌི་པི་རེ་ཤན་དང་དེ་ཚོའི་ཐོག་གདོང་ལེན་བྱས། སེམས་རྩེ་གཅིག་པའི་ སེམས་གང་ལྟར་ད་རྩེ་གཅིག་པ་ཟེར་ནས་བློ་མར་ལྷིང་ལྷིང་བཞག་བྱས་ཨ་ནི་གང་ལྟར་ཅིག་གི་ཤེས་བཞིན་གྱི་བྱ་ར་བྱས་ནས་ཨ་ནི་གང་ལྟར་རྣམ་རྟོག་ལ་ཡ་ཤེས་བཞིན་བྱ་ར་རྣམ་རྟོག་ཞེ་པོ་ཅིག་མ་རྗེས་ལ་མ་འབྲངས་པ་བྱས་བྱས། ད་སེམས་ཀྱི་ཉེན་རྟོག་པ་སོགས་ ལོ་ཉེན་རྟོག་སེམས་ལ་རེད། འོ་ད་དེ་ག་རེ་བྱེད་ཀྱི་འདུག་ལྟ་ཡ་དེ་འདྲའི་གི་རིགས་དང་ད་དེ་ནང་བཞིན་གྱི་ཡང་སྙིང་རྗེ་སྒོམ་བྱས། གང་ལྟར་ཅིག་སྙིང་རྗེ་སྒོམ་ནས་ཨ་ནི་གཞན་ཕན་གྱི་བློ་བསྟེན་སྙིང་རྗེ་སྒོམ་ཨ་ནི་བྱམས་སྙིང་རྗེ་སྒོམ་ཡོང་དུས་དེ་ཙམ་གྱིས་ཡང་དེའི་ཚོད་ཀྱི་གང་ཟག་བྱེ་བྲག་པ་སོ་སོ་བློ་ཁོག་ཆེ་རུ་འགྲོ་ཡ་དང་སྙིང་སྟོབས་ཆེ་རུ་དེ་འདྲའི་གི་ཐོག་ནས་ད་མང་པོ་ཅིག་ཕན་གྱི་ཡོད་རེད་བ་ད། ཐུགས་རྗེ་ལགས། 87ལོ་ལ་ཡ་སེམས་དང་སྲོག་གི་ཚོགས་འདུ་ཟེར་ཏེ་དང་པོ་དེ་རྡ་རམ་ས་ལ་དུ་ཚུགས་གནང་འདུག་ཨ། རེད། ད་དུས་དུས་ཁྱེད་རང་ཡོད་རེད། 87ནས་ད་2016བར་དུ། ཐེངས་མ་30། ཚོགས་འདུ་ཐེངས་མ་30ད་འཛམ་བུ་གླིང་ས་ཆ་ག་ས་ག་ལ་ཚུགས་གནང་ཤག་བརྗོད་གཞི་ཧ་ལམ་མ་འདྲ་མ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། རེད། ད་ད་ལྟ་གསུང་ཡག་དེ་ནས་ཟུང་འབྲེལ་གནང་ཡག་འགོ་བཙུགས་ཡག་དེ་ད་ཚོགས་འདུ་འདི་ཚོའི་ཐོག་ནས་གཙོ་བོ་ཞིག་བསྟན་ཡོད་རེད། ཅིག་འགྱུར་བའི་འཕེལ་རིམ་ལ་གཟིགས་པ་ཡིན་ན། ག་རེ་འགྱུར་བ་ཕྱིན་ཡོད་རེད། འགྱུར་བ་ཕྱིན་པ་འདི་ཅིག་གི་སེམས་དང་སྲོག་གི་ཚོགས་འདུའི་བརྗོད་གཞི་ཙམ་མ་ཡིན་པར་བརྗོད་གཞི་འདི་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ལྟ་སྟངས། ཚན་རིག་པ་ཁོ་ཚོའི་ལྟ་སྟངས། ནང་པའི་ངོས་ནས་ལྟ་སྟངས་དེ་ནས་འགྱུར་བ་ག་རེ་ཕྱིན་ཡོད་རེད། ད་འགྱུར་བ་འགྲོ་ཡས་བྱས་པས་ན་2000ཡས་མས་ལོ། 2000ཐམ་པའི་ལོ་དེ་རྡ་རམ་ས་ལ་ཚོགས་འདུ་ཚོགས་པའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་ཚོགས་འདུའི་སྐབས་ཅིག་ལ་ཡ་འདི་བཀའ་གནང་སོང་། ད་ད་ང་རང་ཚོ་དེ་ཚང་མ་ད་ཅིག་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་སྐད་བཤད། ཚན་རིག་པ་ཚོས་སོ་སོའི་སྡེ་ཚན་སོ་སོའི་ཐོག་ནས་གཏམ་བཤད་བྱས་ཅིག་བྱས་པའི་སྐབས་ལ་ཡ་ཤེས་པ་ཕྱུག་པོ་དང་སྙིང་རྗེ་པོ་ཞེ་པོ་འདུག་ད་ཡིན་ནའི་གང་ལྟར་ཅིག་མཐར་གཏུགས་ཡོང་དུས་ག་ལ་གང་ལྟར་ང་རང་ཚོ་ཚང་མའི་དམིགས་ཡུལ་དེ་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་ཐབས་ཤེས་ཅིག་རེད། གཞན་ཕན་བྱེད་ཡ་ཅིག་རེད། དེ་ཡིན་ཙང་ཨ་ནི་ནུབ་ཕྱོགས་ཀྱི་སའི་ཁོ་ལོ་ཇི་སེམས་ཁམས་རིག་པ་ཆ་བཞག་ན་ད་ལྟ་བར་དུ་བློ་ཉེས་པའི་ཆ་རྐྱང་རྐྱང་ཅིག་ཡ་ཅིག་ཌི་པི་རེ་ཤན་དང་མང་པོ་ཅིག་རྐྱང་རྐྱང་ཅིག་ཡ་ཤེས་པ་གཏིང་ཟབ་པོ་ཞུགས་ཏེ་བཟང་ཕྱོགས་ནས་སྙིང་རྗེ་དང་བྱམས་པ་དང་དེ་ཚོའི་གི་བློ་བཟང་པོའི་ཡོན་ཏན་ལ་ཡ་ཤེས་པ་གེགས་བྱས་མི་འདུག་བ། དེ་ནང་བཞིན་གྱི་ཨ་ནི་ནང་པའི་གཞུང་ནས་བཤད་བྱས་པའི་བློ་སྦྱང་བའི་ཐབས་ཤེས་མང་པོ་ཡོད་རེད། དེ་ཚོའི་ཐོག་ལ་ཡ་ཚན་རིག་པས་ཞིབ་འཇུག་བྱས་ཨ་ནི་གཏན་འབེབས་བྱས་ནས་ཨ་ནི་འགྲོ་བ་མིའི་སྤྱི་ཚོགས་སྤྱི་ཡི་གི་སྡིངས་ཆའི་སྒང་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་གི་མ་རེད་པས་བཀའ་གནང་བྱས། དེ་ནས་2000ཡས་མས་གསུམ་ལ་ཡ་ཨ་ནི་ད་ནི་དེ་ཕྱི་ལོགས་ལ་ཡ་ཕྱི་རྒྱལ་གྱི་ལུང་པ་ལ་ཡ་སེམས་དང་སྲོག་གི་ཚོགས་འདུ་དང་པོ་དེ་ད་ནི་MITཚོགས་པ་རེད། MITཚོགས་པ་དེ་གི་ཨ་ནི་གཞི་ནས་ནུབ་ཕྱོགས་ཀྱི་ཚན་རིག་གི་སྡེ་ཚན་མཐོ་སློབ་ཆེ་ཁག་དང་མང་པོ་ཅིག་ནང་ལོགས་ལ་ཡ་གཞི་ནས་ཨོ་ད་དངོས་གནས་དེ་ནས་ནང་པའི་ཆོས་ཀྱི་ལྟ་གྲུབ་ཀྱི་སེམས་ཁམས་རིག་པའི་སྡེ་ཚན་ནང་ལོགས་ལ་ཡ་བློའི་སྐོར་ལ་ཤེས་པ་གཏིང་ཟབ་པོ་ཡོད་པ་ཙམ་དུ་མ་ཟད་པར་བློ་སྦྱང་ཡས་ཀྱི་ཐབས་ཤེས་ཀྱི་ཤུགས་ཆེན་པོ་འདུག་ཟེར་དེའི་སྣང་བ་དོ་སྣང་བྱུང་བྱས། དེ་ནས་དེའི་རྐྱེན་གྱིས་ཨ་ནི་དེ་དང་མཉམ་པོ་ལ་ཡ་དྲན་པ་ཉེར་བཞག་དང་སྒོམ་རྒྱག་པའི་ཐོག་ནས་གང་ལྟར་ཅིག་འཕྲོད་བསྟེན་དང་དེ་ཚོ་ལ་འགྱུར་བ་འགྲོ་གི་ཡོད་པ་ཅིག་དོ་སྣང་བྱུང་བྱས། དེང་སང་ད་དཔེར་ན་ཚན་རིག་པ་དེ་ཚོས་གྲུབ་འབྲས་ཐོན་པའི་སྐད་ཆ་བཤད་པའི་སྐབས་ལ་ཡ་ད་དཔྱད་པ་བྱས་པའི་གི་གྲུབ་དོན་ཨ་ནི་དུས་དེབ་ནང་ལོགས་ལ་ཡ་ད་ཆེད་ལས་པའི་དུས་དེབ་ནང་ལོགས་ལ་ཡ་པར་ག་ཚོད་ཐོན་མ་ཐོན་སྐད་བཤད་ཡོང་དུས་སྒང་ལ་དེ་དང་གཅིག་བྱས། དེ་དང་མཉམ་པོ་ལ་ཡ་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་ཐོག་ནས་ཞིབ་འཇུག་དེའི་སྡེ་ཚན་དེའི་ཐོག་ལ་ཡ་འགྲོ་སོང་ག་ཚོད་བཏང་འདུག་མ་ལྟ་བའི་སྒང་ལ་དེང་སང་ཆ་བཞག་པ་ན་ཨ་རིའི་གཞུང་གི་སྡེ་ཚན་ཁོངས་གཏོགས་ནས་NIHད་འཕྲོད་བསྟེན་གྱི་ད་ཞིབ་འཇུག་སྡེ་ཚན་ཁོངས་གཏོགས་ནས་སྒོམ་རང་གི་ཞིབ་འཇུག་ལ་ཡ་ལོ་གཅིག་ལ་ས་ཡ་60ཐམ་པ་བཏང་གི་ཡོད་རེད། ད་དུས་ཚོད་དེ་ཚང་མ་ད་སེམས་དང་སྲོག་གི་སྡིངས་ཆའི་སྟེང་ནས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ད་ཅིག་བློ་སྦྱངས་པའི་ཐོག་ནས་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་ཅིག་དང་འཕྲོད་བསྟེན་དང་དུས་ཚོད་ལ་བརྟེན་ད་དེ་ཁོ་ཤུགས་རྐྱེན་ཐེབས་རོགས། དེ་བཞིན་ལ་ད་སྐར་མ་12ཀྱི་ལེ་ཚན་འདི་ནང་ལོགས་ལ་ཡང་ང་ཚོ་བཀའ་མོལ་དེ་ག་ཚོད་རེད། སེམས་དང་སྲོག་གི་ཕྱག་ལས་ཚང་མ་འདི་ནང་ལ་ཡང་གསུང་ཐུབ་མི་འདུག་དེ་ཡིན་པ་ཡིན་ནའི་ད་ད་ལྟ་ཞུ་ཡ་དེ་སེམས་དང་སྲོག་གི་ལྟེ་གནས་ཁང་འདིའི་ཕྱག་ལས་གནང་ཡ་གཙོ་བོ་གཅིག་འདི་དང་མཐོང་ཆོས་ལ་ཡོད་པ་དེ་སྤྱི་བཏང་གི་མཐོང་ཆོས་ལ་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ཨ་ནི་ད་ཚན་རིག་པ་གྲགས་ཅན་དེ་འདྲ་མང་པོ་དང་ཚོགས་འདུ་ཚུགས་གནང་ཡ་དེ་རེད་བྱས། ཡིན་པ་ཡིན་ནའི་དཔེར་ན་སེམས་དང་སྲོག་གི་ལྟེ་གནས་ཁང་འདི་ནས་སློབ་ཡོན་དང་དེ་མ་ཡིན་པའི་ལས་འཆར་མང་པོ་ཞིག་དང་དེ་དེ་སྙིང་བསྡུས་ཆུང་ངུ་འགྲོ་གནང་འདུག་ད་ད་ལྟ་སེམས་དང་སྲོག་གི་ད་གང་ལྟར་ལས་འཆར་གྲགས་ཆེ་ཤོས་དང་གང་ལྟར་ཅིག་འཛམ་བུ་གླིང་ག་ས་ག་ལ་ཡ་ཚང་མས་དོ་སྣང་བྱེད་ས་ཡོད་ན་མེད་ན་ཅིག་ད་སྐྱབས་མགོན་རིན་པོ་ཆེ་ དབུ་བཞུགས་ཀྱི་ཐོག་ནས་བགྲོ་གླེང་གནང་ཡ་དེ་རེད་བ། ད་དེའི་ཐོག་ནས་གང་ལྟར་ཅིག་དེང་སང་ཆ་བཞག་པ་ཡིན་ན་ཨ་ནི་སེམས་དང་སྲོག་གི་ཚོགས་འདུ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཚོགས་འདུ་ཡོད་པའི་གཞུག་གུ་དེ་ཨ་ནི་དྲ་རྒྱའི་ཐོག་ལ་ཡ་ལྟ་མཁན་གང་ལྟར་ས་ཡ་བརྒལ་གྱི་འདུག་བ། ད་དེ་ཚོ་རེད། ད་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡོད་རེད། ད་ལས་དོན་གལ་ཆེ་གཅིག་གི་དེ་ང་ཚོ་དབྱར་ཁ་བདུན་ཕྲག་གཅིག་གི་རིང་ག་ལ་ཡ་ཟབ་སྦྱོང་ཅིག་སྤྲད་ཡོད་རེད། དེའི་གཅིག་བྱས་ཏེ་གཞོན་པ་ཚོ་ལ་དམིགས་བསལ་གྱི་ཡང་ཅིག་ཚན་རིག་དཔྱད་པ་བྱེད་སྟངས་གསར་པའི་ཐབས་ཤེས་ག་འདྲས་བྱེད་དགོས་ཡོད་མེད་དང་། འདིའི་སྒང་ལ་ཡང་ད་ལྟ་ང་ཚོའི་སེམས་དང་སྲོག་གི་ཚོགས་པ་རང་ནས་དངུལ་དཔལ་འབྱོར་འདུ་འགོད་བྱས་རྗེས་ཨ་ནི་ཞིབ་འཇུག་བྱེད་ཡག་གི་སོན་རྩའི་ཐེབས་རྩ་དེ་འདྲ་སྤྲད་ཀྱི་ཡོད་རེད། ད་མ་དངུལ་དེ་འདྲས། ལགས་ལགས་སོ། དགེ་བཤེས་བསྟན་འཛིན་སྦྱིན་པ་ལགས། ད་ལྟ་གོང་ལ་ཞུས་ནང་བཞིན་ད་དགེ་བཤེས་བསྟན་འཛིན་སྦྱིན་པ་ལགས་མི་སྐུ་མདུན་གསུང་སྒྱུར་འདས་པའི་ལོ་30་ལྷག་ཞུས་གནང་བ་མ་ཟད། ད་ལྟ་སེམས་དང་སྲོག་གི་ད་ལྟ་སྒྲིག་འཛུགས་འདིའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གནང་བཞིན་ཡོད་རེད། ང་ཚོའི་ལས་རིམ་དེ་ད་སེམས་དང་སྲོག་གི་སྒྲིག་འཛུགས་འདིའི་ངོ་སྤྲོད་ལྟ་བུ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།